བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་DC་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། དེ་རིང་བོད་རྒྱལ་ལོ་2148་བོད་ཟླ་དང་པོའི་བོད་ཚེས་22། བོད་དུ་ད་ལྟ་རེས་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་9་དང་ཕྱེད་ཀ་དང་། རྒྱ་གར་དུ་དགོང་དྲོའི་7་པའི་ཐོག་འདིར་ཨ་རིའི་རླུང་འཕྲིན་ཁང་གིས་བོད་སའི་ཁྱོན་ལ་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་འགོ་བཙུགས་ཡོད། སྔོན་ལ་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་དུ་སྤྱན་སྒྲོན་ཞུ་ཡ་ལ། བོད་རྒྱལ་ཁབ་ཆེན་པོ་རྒྱ་ནག་དམར་ཤོག་ཚོགས་པས་བཙན་འཛུལ་བྱས་དུས། བོད་ཀྱི་རྒྱ་ཆེའི་སེར་སྐྱ་མི་མང་གིས་ངོ་རྒོལ་ཆེན་པོ་གནང་པའི་གསུམ་བཅུའི་དུས་དྲན་62་པ། རིང་མིན་རེས་གཟའ་ལྷག་པར་འཁོར་གྲབས་ཀྱི་སྐབས་འདིར། རྒྱལ་ས་ལྷ་ས་གཙོས་པའི་བོད་སར་རྒྱ་ནག་གཞུང་གིས་ད་ལྟ་ནས་དམ་དྲག་ཆེ་རུ་བཏང་ཡོད་པ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ནང་པ་སངས་རྒྱས་པའི་རྒྱལ་སྤྱིའི་ཚོགས་ཆེན་དབུ་འབྱེད་མཛད་གནང་པ། ཨ་མི་རི་ཀའི་ཕྱི་སྲིད་དང་བདེ་འཇགས་ཀྱི་སྲིད་བྱུས་ཀྱི་ནང་ལ་བོད་དོན་ལ་རྒྱབ་སྐྱོར་གནང་རྒྱུ་བཀོད་གནང་ཡོད་པ་སོགས། བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ནང་ལ་སྤྱན་སྒྲོན་ཞུ་ཡ་ཡོད། དེ་རིང་རེས་གཟའ་པ་སངས་ཀྱི་སྔ་དྲོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་ནས་དྲ་ལམ་བརྒྱུད་རྒྱལ་སྤྱིའི་ནང་པ་སངས་རྒྱས་པའི་ཚོགས་ཆེན་དབུ་འབྱེད་མཛད་གནང་སོང་། ཞིབ་ཕྲ་རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། སིང་ག་པུར་དང་མ་ལེ་ཤི་ཡར་རྟེན་གཞི་བྱས་པའི་བོད་བརྒྱུད་ནང་བསྟན་པའི་ཆོས་ཚོགས་ཀྱིས་གཙོས། རྒྱལ་སྤྱིའི་ས་ཁུལ་གང་སར་གནས་པའི་ནང་པའི་ཆོས་ཚོགས་12་མཉམ་རུབ་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་ཚོགས་ཆེན་གྱི་ནང་པའི་ལྷག་པའི་བསླབ་པ་གསུམ་གྱི་བརྗོད་གཞིའི་ཐོག་ཉིན་གཉིས་ཀྱི་བགྲོ་གླེང་གི་དབུ་འབྱེད་མཛད་སྒོར། ནང་པ་ཕན་ཚུན་རང་ལུགས་བཞག་རྒྱུ་ཙམ་མིན་པར་ཕན་ཚུན་གོ་བསྡུར་ལྷུག་པོ་གནང་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་བཀའ་སློབ་སྩལ་གནང་མཛད་སོང་། གང་ལྟར་གོ་བསྡུར་བྱས་པའི་ཁ་ཐུག་ལ་ཡ། དཔེར་ན་ང་རང་ཚོས་གཞུང་ཆེན་བལྟས་པའི་ཁ་ཐུག་ལ་ཡ། དགག་བཞག་སྤོང་གསུམ། ད་གཞན་ལུགས་དགག་པ། རང་ལུགས་བཞག་པ། དེ་ལ་རྩོད་པ་སྤོང་བ་ཟེར་ནས་ང་ཚོ་འདུག་པ་མཐའ་ཆོད་པའི་དོན་དག་ལ་ཡ། འོ་ད་དགག་བཞག་སྤོང་གསུམ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཅེས་སོ་སོའི་རང་ལུགས་བཞག་པ་དེ་གཅིག་པོ་མ་གཏོགས་བཤད་ཤེས་པ་མིན་པ་བྱས། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་གོ་བསྡུར་ཞིབ་ཚགས་པོ་ཞིག་ཡོང་ཐུབ་ཡག་གི་རེ་བ་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནང་པ་ཕན་ཚུན་དབར་ཐེག་པ་ཆེན་པོ་དང་ཐེག་དམན་པ་ཞེས་དབྱེ་བ་ཕྱེ་ཚུལ་ཡོད་པ་དེར་བཟང་པོ་ཞིག་གཟིགས་ཀྱི་མེད་པར། དེ་དག་ལ་ལེགས་སྦྱར་དང་པཱ་ལིའི་བཅས་སྐད་ཡིག་གང་གི་ཆ་ནས་སངས་རྒྱས་ཀྱི་བསྟན་པའི་གསུང་སློབ་གཉེར་གནང་གི་ཡོད་པར་གཞི་བཅོལ་ནས་དབྱེ་བ་ཕྱེ་ན་བཟང་བ་ཞིག་གཟིགས་ཀྱི་ཡོད་སྐོར་བཀའ་གནང་སོང་ལ། དེའི་ཁྲོད་ལེགས་སྦྱར་དང་པཱ་ལི་ཡི་གཞུང་གཉིས་ཀའི་ནང་མཐུན་པའི་ཆ་དང་མི་མཐུན་པའི་ཆ་གང་ཡོད་པ་དག་རིམ་པས་ངོ་སྤྲོད་གནང་རྗེས། སྤྱིར་པཱ་ལི་ཡི་གཞུང་དེ་བཞིན་སངས་རྒྱས་ཀྱི་ཆོས་ཀྱི་རྨང་གཞི་ལྟ་བུར་ཆགས་བཞིན་ཡོད་ཀྱང་། ཁོང་རྣམ་པས་ལེགས་སྦྱར་གྱི་གཞུང་ནང་གསུངས་པའི་ཚད་མའི་གཞུང་དག་ལ་དོ་སྣང་ཏོག་ཙམ་གནང་ཐུབ་ན་ལེགས་ཆ་ཡོད་པའི་དགོངས་འཆར་ཡང་གནང་སོང་། ཚད་མ་རིག་པའི་གཞུང་འདི་ང་ཚོ་བོད་ལ་ཡ་ཤུགས་ཆེན་པོ་བསླབས་ནས། གང་ལྟར་ནམ་སང་ལུང་ཙམ་ལ་ཁས་ལེན་མི་བྱེད་པ། ཁོ་རིག་པས་བརྟག་དཔྱད་བྱེད་ཡ་ཞིག་འགྲོ་གི་ཡོད་པ་ཡིན་དུས་ཙང་ནས། ཨེ་ནི། དེ་རིང་ཁ་སང་ཚན་རིག་པ་ཚོ་མཉམ་དུ་ལ་ང་ཚོ་གོ་བསྡུར་བྱེད་ཡ་དེ་ནི་ཁོ་ལས་སླ་པོ་བྱས་ནས་བྱེད་ཐུབ་ཡ་ཞིག་གཙོ་བོ་ཁོ་ཚད་མ་རིག་པའི་ཐོག་ནས་འགྲོ་གི་ཡོད་པ་ཡིན་དུས། བྱས་ཙང་ཨེ་ནི་ད་གང་ལྟར་པཱ་ལི་གི་ཆོས་བརྒྱུད་འཛིན་པ་གནང་མཁན་ཚོས་ཨེ་ནི་ཚད་མ་རིག་པའི་འགྲོ་སྟངས་དེའི་ཐོག་ལ་ཡང་ཚད་མའི་གཞུང་དེ་ཚོ་ཏོག་ཙམ་ཐུགས་སྣང་གནང་ཐུབ་ན་ཡག་པོ་ཡོད་རེད། ཉིན་གྲངས་གཉིས་ཀྱི་ལྷན་ཚོགས་འདིའི་སར་རྒྱལ་ཁབ་མི་འདྲ་བ་14་ནས་ལྷན་ཞུགས་གནང་བཞིན་ཡོད་པའི་གསུང་བཤད་གནང་མཁན་གྱི་མཁས་པ་38་དང་དད་ལྡན་པ་སྟོང་ཚོས་དྲ་ལམ་བརྒྱུད་ནས་ལྷན་ཞུགས་གནང་གི་ཡོད་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ལན་གྱི་ལྷན་ཚོགས་འདི་ལྟ་བུ་ཡང་ཡང་གོ་སྒྲིག་ཐུབ་པ་དགོས་རྒྱུ་གལ་ཆེ་ཡིན་པ་མ་ཟད། འདི་ལྟ་བུའི་ལྷན་ཚོགས་བརྒྱུད་ཆོས་ཁས་ལེན་མཁན་དང་མི་ལེན་མཁན་གཉིས་ཀར་ཕན་ཐོགས་ཐུབ་པའི་གནད་དོན་ཐད་གོ་བསྡུར་སྦྱང་བཤད་གནང་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་ཀྱང་གནང་སོང་། ད་ཁྱེད་རང་ཚོ་འདི་རེད། ཅིག་གཙོ་བོ་ད་བསླབ་པ་གསུམ་གྱི་ཉམས་ལེན་སྐོར་དེ་རེད། ཨེ་ནི་ད་པའི་མཁས་དབང་རྣམ་པ་ཚོ་བྱས་ནས་ཁྱེད་རང་ཚོ་མུ་མཐུད་ནས་ད་གོ་བསྡུར་གནང་གི་རེད། ཨེ་ནི་གང་ལྟར་ང་རང་འཛམ་བུ་གླིང་འདི་སྒང་ལ་ནང་པ་སངས་རྒྱས་པའི་ཆོས་འདི་དེ་རིང་ཁ་སང་ཅིག་སྔར་ནང་པའི་ཆོས་གོ་མྱོང་མེད་སའི་ལུང་པའི་ནང་ལོགས་ལ་དོ་སྣང་གསར་པ་ཅིག་འདུག་སེ་སླེབས་ཡིན་དུས་ཙང་ནས། དེ་འདྲའི་ཅིག་གི་ད་དུས་ཚོད་དེ་ང་རང་ཚོ་སྔོན་ལ་ནང་པ་ནང་ཚགས་དེ་ནི་ཡག་པོ་ཅིག་གི་བོད་ཀྱི་འབྲེལ་བ་དམ་ཟབ་བྱས། དེའི་ཐོག་ལ་ཡ་གང་ལྟར་ཨེ་ནི་ཅིག་གི་རྨང་གཞི་རུ་དེ་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཟེར། ད་དེའི་ཐོག་ནས་ཨེ་ནི་འདུག་སེ་འགྲོ་ཡ་དེ་ཨེ་ནི་ཁྱེད་རང་ཚོ་གོ་བསྡུར་ལྷུག་པོ་བྱས་གནང་གི་རེད་ལ། མཛད་རིམ་དངོས་བྲིས་གནང་བར་གཞིགས་ན། དེ་རིང་སང་ཉིན་གྱི་ལྷན་ཚོགས་དེར་ལེགས་སྦྱར་དང་པཱ་ལིའི་གཞུང་ཉམས་བཞེས་གནང་མཁན་གྱི་མཁས་པ་38་ཡོད་པའི་ཁྲོད། དགེ་སློང་དང་བཙུན་མ་གཉིས་ཀས་ལྷན་ཞུགས་གནང་འདུག་པ་མ་ཟད། ཆོས་བརྒྱུད་མི་འདྲ་བའི་སྐུ་ཚབ་ཡང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་ལ་གསུང་འཕྲིན་སྩལ་གནང་ནས། ཨ་མི་རི་ཀའི་གཞུང་གསར་པས་རྒྱ་ནག་གི་འགོ་ཁྲིད་ལ་བཀའ་མོལ་གྱི་སྐབས་སུ་བོད་དོན་གླེང་གནང་བ་སོགས་ལ་ཐུགས་རྗེ་ཆེ་ཞེས་བཀའ་གནང་འདུག། གཟའ་འཁོར་འདིའི་ལྷག་དཀར་གྱི་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་མཆོག་གིས་ཕྱི་སྲིད་ཀྱི་ཐད་ལ་གསུང་བཤད་གཙོ་ཆེ་བ་ཞིག་གནང་དུས། རྒྱ་ནག་དང་ཨ་མི་རི་ཀའི་འབྲེལ་ལམ་ནི་དུས་རབས་འདིའི་སྲིད་ཀྱི་ནང་ལ་གདོང་ལེན་གནང་རྒྱུ་ཆེ་ཤོས་ཆགས་པ་སོགས་གསུངས་པ་དང་། དེ་ཉིན་རང་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཨ་རིའི་བདེ་འཇགས་ཀྱི་འཐབ་ཇུས་ཐད་ལ་བར་བརྒལ་ལམ་སྟོན་ཞེས་ཤོག་གྲངས་23བཏོན་པའི་ནང་དུ། བོད་དོན་ལ་རྒྱབ་སྐྱོར་གནང་རྒྱུ་ཤོག་གྲངས་21གི་ཐོག་བཀོད་གནང་འདུག། ཨ་མི་རི་ཀའི་ཕྱི་སྲིད་དང་བདེ་འཇགས་ཀྱི་སྲིད་ཇུས་གསར་པའི་ཐད་ལ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་དང་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་གསལ་བསྒྲགས་གསར་པ་གཟའ་འཁོར་འདིའི་ལྷག་དཀར་ཉིན་གནང་སོང་། སྲིད་འཛིན་བྷའི་ཌེན་གྱིས་ཨ་རིའི་བདེ་འཇགས་ཀྱི་སྲིད་ཇུས་ཐད་ལ་བར་བརྒལ་ལམ་སྟོན་ཞེས་པ་ཤོག་གྲངས་23ཅན་གྱི་ཡིག་ཆ་ཞིག་ཡོངས་བསྒྲགས་དང་། དེའི་གོང་ཙམ་ལ་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་མཆོག་གིས་ཕྱི་སྲིད་ཀྱི་ཐད་ལ་གསུང་བཤད་གཙོ་བོ་གཅིག་གསལ་བསྒྲགས་དང་བཅས་གསུངས་གསལ་ལ། འཛམ་བུ་གླིང་དུ་སྟོབས་ཤུགས་དང་སྲིད་དོན་གྱི་གནས་སྟངས་ནི་ད་ཆ་འགྱུར་ལྡོག་གི་མཚམས་ཤིག་ལ་སླེབས་ཡོད་པ་དང་། འགྱུར་ལྡོག་དེ་ལྟར་དང་དུས་གཅིག་ལ་ཉེན་ཁ་གསར་པ་བྱུང་བའི་ནང་ལ། རྒྱ་ནག་ནི་དཔལ་འབྱོར་དང་ཕྱི་སྲིད་ཀྱི་ཤུགས་དང་དམག་གི་སྟོབས་དང་འཕྲུལ་ཆ་རིག་པ་སོགས་ཀྱི་ཤུགས་མཉམ་འདུས་བྱས་ཏེ། རྒྱལ་སྤྱིའི་རང་དབང་ཅན་གྱི་ད་ཡོད་ཀྱི་སྤྱིའི་ལམ་ལུགས་དང་བརྟན་འཛུགས་ལ་ཁ་གཏད་ཐུབ་མཁན་གཅིག་པོ་དེ་ཆགས་ཡོད་པ་གསུངས་སོང་། That requires working with allies and partners. དེ་ལྟར་ལ་ཁ་གཏད་བཅག་སྟངས་ནི་ཨ་མི་རི་ཀའི་མཐུན་ཕྱོགས་དང་རོགས་ཟླ་རྣམས་ལྷན་དུ་འབྲེལ་ལམ་དང་མཉམ་ལས་སྤེལ་ནས་ཁ་གཏད་གཅོག་རྒྱུ་དང་། མཐུན་ཕྱོགས་ཀྱི་གཞི་རྩར་དམངས་གཙོ་དང་རང་དབང་གོང་དུ་བཀུར་ནས་གནང་རྒྱུ་སོགས་ཐབས་ཇུས་ཁག་ཅིག་གསལ་བསྒྲགས་གནང་སོང་། སྲིད་འཛིན་བྷའི་ཌེན་གྱིས་ཡོངས་བསྒྲགས་གནང་བའི་སྲིད་ཇུས་དེའི་ཤོག་གྲངས་21ཐོག་ཏུ་བཀོད་གནང་བ་ནི། གནམ་གཤིས་དང་མཚོན་ཆ་སྟངས་འཛིན་ལ་སོགས་པའི་ཐད་ལ་ཨ་མི་རི་ཀས་རྒྱ་ནག་དང་མཉམ་ལས་གནང་དགོས་ས་ལ་མཉམ་ལས་གནང་རྒྱུ་གང་ཞིག་ལ་ཐའེ་ཝན་ལ་རྒྱབ་སྐྱོར་གནང་རྒྱུ་དང་། ཧོང་ཀོང་དང་ཡུ་གུར་བ་དང་བོད་ཐེ་བའི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དང་མཐོང་ལ་ཨ་མི་རི་ཀས་རྒྱབ་སྐྱོར་གནང་རྒྱུ་དང་། དེ་ལྟར་ཐད་བསམ་བློ་མཐུན་པའི་རྒྱལ་ཁབ་རིགས་དང་ཐུན་མོང་གི་ལས་དོན་སྤེལ་རྒྱུ་གསུངས་སོང་། ཉེ་ལམ་ཨ་མི་རི་ཀའི་གཞུང་གསར་པས་རྒྱ་ནག་གི་འགོ་ཁྲིད་ལ་བཀའ་མོལ་སྐབས་སུ་བོད་དོན་གླེང་གནང་བ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་རྗེ་ཆེ་བཞེས་ཀྱི་གསུང་འཕྲིན་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་མཆོག་ལ་གནང་འདུག། དེང་སང་ཨ་མི་རི་ཀ་ཐེ་བའི་འཛམ་བུ་གླིང་གི་མི་འབོར་གྱི་བརྒྱ་ཆ་75ཙམ་ལ་རང་དབང་ཉུང་དུ་ཕྱིན་པ་མ་ཚད། ནད་ཡམས་འདི་དང་དཔལ་འབྱོར་ལ་གོད་ཆག་དང་བདེ་འཇགས་ཉམས་པའི་ཁྲོད་དུ། དབང་ཆ་རིང་ལུགས་ཀྱི་གདོང་ལ་དམངས་གཙོའི་རིང་ལུགས་ལ་ཉམས་རྒུད་བྱུང་བཞིན་པ་ཨ་རི་ནས་ཞིབ་འཇུག་སྙན་ཐོ་ཞིག་ཐོན་སོང་། ཞིབ་ཕྲ་བསམ་ཚུལ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། རྒྱ་གར་ནང་གི་ཞིང་པའི་ངོ་རྒོལ་བ་ནས་ཨ་མི་རི་ཀའི་ནང་གི་མི་རིགས་ནག་པོའི་ཐོབ་ཐང་ལ་རྒྱབ་སྐྱོར་བྱེད་མཁན་ངོ་རྒོལ་བ་དང་ཉེན་རྟོག་པའི་དབར་འཐབ་འཛིང་ཁག་ཡོང་གི་ཡོད་པ་དང་། འཛམ་གླིང་ནང་གི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཨ་མི་རི་ཀ་དང་རྒྱ་གར་གཉིས་ནང་དེང་སྐབས་དམངས་གཙོའི་ཐོབ་ཐང་གི་བྱེད་སྒོ་ཉུང་དུ་འགྲོ་བའི་འགྱུར་འགྲོས་ཤིག་ཡོང་གི་ཡོད་པ་རང་དབང་ཁང་པའི་ལོ་རེའི་ཞིབ་འཇུག་སྙན་ཐོའི་ནང་བཀོད་ཡོད་འདུག། དེ་ཡང་རང་དབང་ཁང་པའི་ཨེ་མི་ཧྥི་ལི་ཕ་ཝར་སི་ཡིས། The pandemic has really exacerbated དམངས་གཙོའི་རང་དབང་ཐོབ་ཐང་ཉུང་དུ་འགྲོ་བ་དེ་བཞིན། ནད་དུག་གིས་དེ་བས་ཀྱང་སྡུག་ཏུ་འགྲོ་བ་སྣེ་ཁྲིད་བྱུང་ཡོད་རེད། འགོ་ཁྲིད་མང་པོ་ཞིག་གིས་རང་ཉིད་ཀྱི་སྲིད་དབང་སྲ་བརྟན་དུ་གཏོང་རྒྱུར་ནད་དུག་གི་གོ་སྐབས་བཟུང་གི་ཡོད་རེད། ཡང་ཞིབ་འཇུག་སྙན་ཐོའི་ནང་། 2020ལོར་རྒྱལ་ཁབ་ཁག་45ལྷག་ཙམ་གྱི་ནང་དམངས་གཙོའི་རང་དབང་ཉུང་དུ་ཕྱིན་ཡོད་པ་ཡང་གསལ་སྟོན་བྱས་ཡོད་འདུག། One way this manifested was the dismissal དེ་ལྟར་བྱུང་རྐྱེན་གཅིག་ནི་གཞུང་གི་འགན་འཁུར་གྱི་ཐད་ཞིབ་འཇུག་གི་ལས་དོན་ཚུལ་བཞིན་བྱེད་མི་བཅུག་པར་བརྟེན་ནས་བྱུང་བ་ཞིག་དང་། དམངས་གཙོའི་རང་དབང་དོ་དམ་ཉུང་དུ་འགྲོ་རྐྱེན་ཞིག་ནི། དབུས་དང་ས་གནས་ཀྱི་འགོ་ཁྲིད་ཁག་གིས་མི་མགོ་འཐོམ་དགོས་པའི་གནས་ཚུལ་ཁག་བརྗོད་ཀྱི་ཡོད་པར་བརྟེན་ནས་ཡོང་གི་ཡོད་རེད། ཡང་རེས་གཟའ་ལྷག་པ་ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་མཆོག་གིས་དམངས་གཙོའི་ལམ་ལུགས་སྲ་བརྟན་དུ་གཏོང་དགོས་རྒྱུའི་གལ་ཆེའི་རང་བཞིན་གྱི་ཐོག་གཏམ་བཤད་གནང་སྐབས། Americans are increasingly polarized. ཨ་མི་རི་ཀ་ནི་དེང་སྐབས་ཆབ་སྲིད་ཀྱི་ཐོག་ནས་ཁ་གྱེས་ཆེ་རུ་འགྲོ་བཞིན་ཡོད་པ་དང་། གནས་བཞིན་པའི་ཞིབ་འཇུག་ཚན་པ་ཁག་གིས་ང་ཚོའི་མི་མཐུན་པ་སེལ་རྒྱུའི་ལས་དོན་ལ་གཞོགས་འདེགས་བྱས་ནས། དམངས་གཙོའི་ལམ་ལུགས་ཀྱི་ལས་དོན་ཁག་མུ་མཐུད་ནས་བྱེད་དགོས་པ་ཞིག་ཡོང་རྒྱུར་ཤུགས་སྣོན་རྒྱག་དགོས་རྒྱུ་དེ་ནི་གལ་ཆེན་ཞིག་རེད། དེ་ལྟར་མ་བྱུང་བ་ཡིན་ན། ང་ཚོའི་འགྲན་རྩོད་པ་རྒྱ་ནག་དང་ཨུ་རུ་སུ་ལྟ་བུའི་གནོད་སྐྱོན་ཕོག་བདེ་རུ་འགྲོ་རྒྱུ་རེད། ཡང་རང་དབང་ཁང་པས་འཛམ་གླིང་གི་མི་འབོར་བརྒྱ་ཆ་20ལས་ཉུང་ཙམ་ནི་རང་དབང་གི་ཐོག་གནས་བཞིན་ཡོད་པ་དང་། འདི་ནི་1995ལོ་ནས་བཟུང་འདི་འདྲའི་ཚད་གཞི་དམའ་ཤོས་སུ་གྱུར་བ་ཞིག་དང་། རྒྱ་གར་ནི་སྔ་ལོ་ནས་བཟུང་འདི་འདྲའི་རང་དབང་ཉུང་དུ་ཕྱིན་པ་སྡུག་ཤོས་དེར་གྱུར་ཡོད་པ་དང་། རྒྱ་གར་གྱི་རང་དབང་ཉུང་འཕྲིའི་གནས་སྟངས་དེ་ནི་རང་དབང་ནས་ཕྱེད་རང་དབང་ལྟ་བུ་ཞིག་ཏུ་གྱུར་ཡོད་པ་དང་། འདི་ལྟར་བྱུང་རྐྱེན་འདི་ནི་ཧིན་རྡུ་མི་རིགས་རིང་ལུགས་ཀྱི་ལས་འགུལ་ལ་བརྟེན་ནས་བྱུང་བ་ཞིག་རེད་ཅེས་བརྗོད་ཡོད་འདུག། གོང་ཞུས་ཀྱི་གནས་ཚུལ་འདི་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཕེ་སི་ཝི་ཏཱ་ཁོ་ཝ་སི་ར་ཡིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་ཚུལ་རྒྱལ་མཚན་ཚེ་རིང་ཡིན། ཨ་རིའི་སྲིད་འཛིན་གསར་པ་བྷའི་ཌེན་མཆོག་གིས་ཨུ་རུ་སུ་ལ་ཉེས་ཆད་དང་པོ་དེ་གཟའ་འཁོར་འདིར་བཏང་གནང་བ་ལ་དབྱེ་ཞིབ་ཞིག་སྤྱན་འབུལ་ཞུ་ཡ་ཡོད། སྲིད་འཛིན་ཇོ་བྷའི་ཌེན་གྱིས་དབུ་ཁྲིད་པའི་ཨ་རིའི་གཞུང་གི་གསང་བའི་སྙན་ཐོ་ཁག་ཅིག་གཟའ་མིག་དམར་ལ་ཡོངས་བསྒྲགས་གནང་སོང་། ཨུ་རུ་སུའི་ཆབ་སྲིད་ནང་གི་ཁ་གཏད་ཚོགས་པའི་དབུ་ཁྲིད་ཨ་ལེག་སི་ན་ཝལ་ནི་ལ་ན་ནིང་དུག་དེ་ཨུ་རུ་སུའི་གཞུང་གིས་ཇི་ལྟར་བཏང་པ་བསྟན་པའི་གསང་བའི་སྙན་ཐོ་རེད་འདུག་དེ་ལྟར་ཡོངས་བསྒྲགས་དང་བཅས་ཨུ་རུ་སུའི་མཐོ་རིམ་གཞུང་ཞབས་བདུན་ཙམ་དང་ཉམས་ཞིབ་ལས་ཁུངས་གཅིག་དང་བཟོ་ཚོང་ཁང་13་ཙམ་ལ་ཁེ་ཕན་བཅད་པའི་ཉེས་ཆད་གཏོང་རྒྱུ་ཨ་རིས་གསལ་བསྒྲགས་གནང་སོང་། ཉེས་ཆད་དེ་ཚོ་ཡུ་རོབ་མཉམ་འབྲེལ་དང་དབྱིན་ཡུལ་ལྷན་ལ་འགྲིག་ནས་གནང་པ་ཞིག་རེད་འདུག་སྟེ། ཨུ་རུ་སུའི་སྲིད་འཛིན་པུ་ཏིན་དང་པུ་ཏིན་གྱི་ནང་མ་གཏེར་དཔོན་ལ་ཉེས་ཆད་བཏང་མི་འདུག། Russia is a huge country. It has a lot of ways to influence the events. ཨུ་རུ་སུ་རྒྱལ་ཁབ་ཆེན་པོ་རེད། དེས་འཛམ་བུ་གླིང་གི་གང་སར་ཤུགས་རྐྱེན་གཏོང་སྟངས་ཐབས་ལམ་མང་པོ་ཡོད་རེད། དེར་བརྟེན་སྲིད་འཛིན་བྷའི་ཌེན་གྱིས་དབུ་ཁྲིད་པའི་ཨ་རིའི་གཞུང་གིས་གནང་ཐུབ་པ་དེ་བརྡ་གཏོང་རྒྱུ་དེ་ཡིན་ས་རེད། དངོས་ཡོད་ལ་ཁྱད་པར་གཏོང་གི་མ་རེད་དེ་བརྡ་ཆེན་པོ་རེད་གསུངས་ཀྱིས། ཡིན་ནའི་ཨ་རིའི་གཞུང་གིས་ཉེས་ཆད་དེ་ཚོ་བརྡ་གཅིག་པུ་མ་རེད་གསུངས་ཀྱིས། Russia is a P5 plus one partner. They were, as we pursued the ཨུ་རུ་སུ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་ཚོགས་མི་དྲུག་ནས་གཅིག་རེད། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གྲྭ་བཀག་སྡོམ་གྱི་རྒྱལ་སྤྱིའི་ཆིངས་ཡིག་བཞག་མཁན་ནས་གཅིག་རེད། ཆིངས་ཡིག་དེར་མདུན་སྐྱོད་བྱུང་ན་ཨུ་རུ་སུ་ནི་མཉམ་ལས་བྱེད་མཁན་ལྟེ་བ་ཅིག་ཆགས་ཀྱི་རེད་ཞུས་ཙང་། ཨུ་རུ་སུ་དང་ཨ་རིའི་བར་ལ་མ་མཐུན་པ་དང་མ་འཆམ་པ་ཡོད་རེད། ཡོད་རེད་དེ་ཨ་རིའི་དོན་དག་བསྒྲུབ་རྒྱུར་ཨུ་རུ་སུ་དང་ཡང་མཉམ་ལས་བྱ་རྒྱུའི་གནད་དོན་ཡོད་གསུངས་ཀྱིས། ཨ་རིའི་སྲིད་འཛིན་ཟུར་པ་ཁྲོམ་དང་མི་འདྲ་བ་ཞིག་གི་ངང་ལ་ལས་ཐོག་སྲིད་འཛིན་བྷའི་ཌེན་གྱིས་ཟླ་བ་སྔ་མར་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་ལ་བཀའ་མོལ་གནང་དུས། དྲ་ཐོག་གི་གཏོར་བཅོམ་དང་ཨུ་རུ་སུའི་གཞུང་གིས་སོ་སོའི་མི་མང་ལ་དུག་གཏོང་རྒྱུ་དང་། ཨ་རིའི་རྒྱལ་ཁབ་ཀྱི་འོས་བསྡུ་ལ་ཨུ་རུ་སུས་ཐེ་བྱུས་བྱེད་རྒྱུ་སོགས་ལ་ཨ་མི་རི་ཀས་སྣང་མེད་གནང་གི་མེད་གསུངས་ཡོད་རེད་དེ། སྲིད་འཛིན་བྷའི་ཌེན་གྱིས་སྲིད་བྱུས་འཛིན་དུས་ཨ་རི་དང་ཨུ་རུ་སུའི་ཐུན་མོང་གི་དོན་དག་སྒྲིག་རྒྱུར་འབྲེལ་ལམ་བསྐྱང་དགོས་པའི་དགོས་པ་ཡོད་པ། This includes arms control, you know, a positive. མཚོན་ཆའི་སྟངས་འཛིན་དང་གོ་ལའི་བྱང་སྣེའི་ཁོར་ཡུག་གོ་ལའི་གནམ་གཤིས། སི་རི་ཡ་སོགས་པ་ཨ་རི་དང་ཨུ་རུ་སུ་གཉིས་ཀའི་དམག་ཡོད་སའི་ཁུལ་གྱི་གནད་དོན་ལ་སོགས་པ་དོན་དག་མང་པོ་ཞིག་གི་ཐད་ལ་ཨུ་རུ་སུ་དང་ཨ་མི་རི་ཀས་མཉམ་ལས་གནང་དགོས་ས་ཡོད་རེད། དེར་བརྟེན། སྲིད་འཛིན་བྷའི་ཌེན་གྱིས་དབུ་ཁྲིད་པའི་ཨ་རིའི་གཞུང་གིས་མཉམ་ལས་གནང་དགོས་ས་ལ་མཉམ་ལས་གནང་པ་དང་ཆབས་ཅིག་ལ། རྒྱལ་སྤྱི་སྤྱི་པའི་སྒྲིག་ལམ་ཐད་ལ་གསལ་པོ་བཟོ་ཐབས་གནང་གི་ཡོད་རེད་བསམ་གྱིས་ཞེས་དབྱེ་ཞིབ་གནང་གིས། ད་ལྟ་ཨུ་རུ་སུའི་ཆབ་སྲིད་ཀྱི་ཁ་གཏད་ཚོགས་པའི་དབུ་ཁྲིད་ཨ་ལེག་སི་ན་ཝལ་ནི་ནི། རྒྱལ་ས་མོ་སི་ཀོ་ཡི་ཀི་ལོ་མི་ཊར་100་ཙམ་གྱི་ས་ཐག་ཏུ་ངལ་རྩོལ་སྐུལ་སའི་བཙོན་ར་ཞིག་ཏུ་ཟླ་བ་སྔ་མ་ནས་བཙོན་འཇུག་འོག་ཡོད་པ་རེད། བཙོན་འཇུག་དེ་ནི་པུ་ཏིན་གྱིས་རང་གི་དགོས་མཁོ་བསྒྲུབ་རྒྱུའི་སྲིད་དོན་འཁྲབ་པའི་མ་ཉེས་ཁ་གཡོག་ཡིན་པ་ན་ཝལ་ནིས་གསུངས་པ་མ་ཚད། ཁྲིམས་གཅོད་དེའི་སྐབས་སུ་ཨུ་རུ་སུའི་རྒྱལ་ཡོངས་ནས་ཁོང་གི་རྒྱབ་སྐྱོར་བ་སྟོང་ཚོས་ཨུ་རུ་སུའི་གཞུང་ལ་ངོ་རྒོལ་བྱས་སོང་། ཨ་རི་དང་ནུབ་ཕྱོགས་ཀྱིས་བཏང་པའི་ཉེས་ཆད་དེ་ཚོ་སྙིང་པོ་མེད་ལུགས་བརྗོད་བཞིན་དུ་འཁོན་ལན་སློག་རྒྱུ་ཁ་ས་ཨུ་རུ་སུའི་གཞུང་གིས་ཡོངས་བསྒྲགས་བྱས་སོང་། གླིང་ཆེན་ཨེ་ཤ་ཡ་དང་ཡུ་རོབ་ཀྱི་བར་མཚམས་ཀྱི་རྒྱལ་ཁབ་ཨར་མེ་ནི་ཡ་རུ་ཆབ་སྲིད་ཀྱི་བརྟན་ཚུགས་འཁྲུག་པའི་དཀའ་རྙོག་གཟའ་འཁོར་འདིར་ཡང་མུ་མཐུད་བཞིན་པ་ལོ་ལོ་ངོ་ཀུན་བཟང་སྒྲོལ་མ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཉེ་ལམ་གྱི་དམག་འཐབ་ནང་རྐྱེན་འདས་སུ་གྱུར་བའི་ཨར་མེ་ནི་ཡའི་དམག་མི་རྣམས་ཀྱི་ཕུང་པོ་མུ་མཐུད་ནས་ས་འོག་སྦས་འཇོག་བྱེད་ཀྱི་ཡོད་པ་དང་། ན་ནིང་ལོར་ན་གོར་ནོ་ཁ་ར་བཱག་གི་ས་ཆའི་བདག་དབང་ཕལ་ཆེ་བ་ཨ་ཛར་བྷའི་ཇཱན་ལ་ཤོར་བའི་རྗེས། ད་ཆ་ཨར་མེ་ནི་ཡའི་ཡུལ་དེ་བཞིན་དཀའ་རྙོག་ཅན་ཞིག་ཏུ་གྱུར་ཡོད། We are in a humanitarian crisis because we have thousands of refugees. ད་ལྟའི་ཆར་ང་ཚོ་ནི་ཧ་ཅང་གཉན་འཕྲང་ཅན་གྱི་གནས་སྟངས་ཤིག་ན་ཡོད། གང་ལ་ཟེར་ན་སྐྱབས་བཅོལ་བ་དང་དེ་བཞིན་ས་གནས་གཞན་ལ་བྲོས་བྱོལ་དུ་བསྐྱོད་མཁན་བཅས་མི་སྟོང་ཕྲག་མང་པོའི་དཀའ་ངལ། དེ་བཞིན་ཆབ་སྲིད་ཀྱི་དཀའ་རྙོག་ལ་བརྟེན་ནས། ད་ལྟའི་ཨར་མེ་ནི་ཡའི་སྲིད་གཞུང་དགོངས་ཞུ་བྱེད་དགོས་པའི་དགོས་འདུན་བཏོན་མཁན་ཁག་ཡོད་པ་བཅས་ཀྱི་དཀའ་ངལ་འཕྲད་ཀྱི་ཡོད། ཡུལ་དེའི་ལམ་གཞུང་ཁག་ཏུ་ཉིན་ལྟར་སྲིད་བློན་ནི་ཀོལ་པ་ཤིན་ཡན་ལས་གནས་ནས་དགོངས་ཞུ་བྱེད་དགོས་པའི་དགོས་འདུན་བཏོན་ཏེ། ངོ་རྒོལ་ཟམ་མི་ཆད་པ་བྱེད་ཀྱི་ཡོད་ཅིང་། ངོ་རྒོལ་བྱེད་མཁན་ཚོར་ཡུལ་དེའི་དྲག་པོའི་འགོ་ཁྲིད་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད་སྟབས། ཨར་མེ་ནི་ཡའི་བདེ་འཇགས་ལ་གནོད་སྐྱོན་ཚབས་ཆེ་ཕོག་སྲིད་ལུགས་དཔྱད་ཞིབ་པ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། But I think that the Armenian public overall is a mature འོན་ཀྱང་ཨར་མེ་ནི་ཡའི་མི་མང་རྣམས་ཤོག་ཁག་གཉིས་སུ་ཁ་གྱེས་ཏེ། ཡུལ་དེའི་སྲིད་བློན་ལ་རྒྱབ་སྐྱོར་བྱེད་མཁན་ཤོག་ཁག་གིས་དྲག་པོའི་དཔུང་དམག་གིས་ཆབ་སྲིད་ཀྱི་ནང་ཐེ་བྱུས་བྱེད་ཀྱི་ཡོད་པ་ནི། དམངས་གཙོའི་ལམ་ལུགས་དང་འགལ་ཟླ་ཕྱིན་པ་ཞིག་ཡིན་ལུགས་སྐྱོན་བརྗོད་བྱས་ཏེ་ངོ་རྒོལ་བྱེད་ཀྱི་ཡོད་པ་རེད། གཞུང་ལམ་ཁག་ཏུ་ངོ་རྒོལ་ལས་འགུལ་དང་དེ་བཞིན་སྤྱི་ཚོགས་ཁྲོད་དུ་འདོད་བློ་མི་ཁེངས་པ་བཅས་ལ་བལྟས་ཚེ། ཐལ་སྐྱོད་ཅན་གྱི་མི་ཁག་ཅིག་གིས་ཨར་མེ་ནི་ཡའི་ཡུལ་དེ་ར་ཤི་ཡས་བཙན་བཟུང་བྱེད་དགོས་པའི་དགོས་འདུན་ཡང་འདོན་གྱི་ཡོད་པ་རེད། Уход нынешней власти полностью. ང་ཚོའི་འདོད་པ་ལ་ཨར་མེ་ནི་ཡའི་གཞུང་དགོངས་ཞུ་བྱས་ཏེ། ར་ཤི་ཡའི་མཉམ་དུ་སྤྱི་མཐུན་རྒྱལ་ཁབ་གསར་པ་ཞིག་བཙུགས་པ་ཡིན་ན། ད་ལྟའི་དཀའ་ངལ་རྣམས་སེལ་ཐུབ་ཀྱི་རེད། ང་ཚོས་དམག་འཐབ་བྱས་པའི་སྐབས་འཛམ་གླིང་གི་རྒྱལ་ཁབ་སུ་གཅིག་གིས་ཀྱང་རོགས་སྐྱོར་བྱས་མེད། ཨར་མེ་ནི་ཡའི་གཞུང་གིས་ན་གོར་ནོ་ཁ་ར་བག་ས་གནས་དེ་བློས་གཏོང་བྱས་ཏེ་ཨ་ཛར་བྷའི་ཇཱན་ལ་རྩིས་སྤྲོད་བྱས་པ་ལ་བརྟེན་ནས། ད་ཆ་ཡུལ་དེའི་ནང་ཕྱི་ལོ་1991་ནས་བཟུང་། ཆབ་སྲིད་ཀྱི་དཀའ་ངལ་ཚབས་ཆེ་ཤོས་ཤིག་འཕྲད་བཞིན་ཡོད་པ་མ་ཟད། མངའ་ཁུལ་གྱི་ས་ཆའི་གནས་བབ་ལ་ཡང་འགྱུར་བ་ཕྱིན་ཡོད་པ་རེད། རྒྱ་གར་དུ་ས་ཆ་ཁ་ཤས་སུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ད་དུང་ཆུང་དུ་མ་ཕྱིན་པར་ཁྱབ་གདལ་ཆེ་རུ་ཕྱིན་པའི་སྐབས་འདིར། རྒྱ་གར་གཞུང་གིས་སྔོན་འགོག་སྨན་ཁབ་བརྒྱབ་མཁན་ཤུགས་ཆེ་སྤེལ་ཐབས་གནང་བཞིན་པ། ལོ་ལོ་མོ་ཀུན་བཟང་སྒྲོལ་མ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། རྒྱ་གར་གཞུང་གིས་ཡུལ་དེའི་མི་སྣ་རྒན་གྲས་རང་ལོ་60་ཡན་ཆད་དང་། དེ་བཞིན་འཕྲོད་བསྟེན་གྱི་དཀའ་ངལ་ཡོད་པའི་མི་སྣ་རང་ལོ་45་ཡན་ཆད་བཅས་ལ་ཏོག་དབྱིབས་རིམས་ནད་འགོག་བྱེད་ཀྱི་སྨན་ཁབ་རྒྱག་རྒྱུའི་ལས་གཞི་རྒྱ་སྐྱེད་བཏང་བའི་སྐབས། མི་སྣ་རྒན་གྲས་རྣམས་སྤྲོ་སེམས་ལྡན་པའི་ཐོག་ནས་སྨན་ཁབ་རྒྱག་སར་བང་བསྒྲིགས་ནས་བསྡད་ཡོད་ཅིང་། འདས་པའི་བདུན་ཕྲག་འགའ་ཤས་ནང་རྒྱ་གར་གྱི་འཕྲོད་བསྟེན་ལས་མི་དང་། དེ་བཞིན་སྨན་པ་དང་སྨན་གཡོག་བཅས་ལ་ཏོག་དབྱིབས་རིམས་ནད་འགོག་བྱེད་ཀྱི་སྨན་ཁབ་བརྒྱབ་པར་བརྟེན། སྨན་ཁབ་རྒྱག་རྒྱུར་ཐེ་ཚོམ་བྱེད་མཁན་ཧ་ཅང་ཉུང་དུ་ཕྱིན་ཡོད་པ་རེད། I haven't gone out for a year and I would, ངས་འདས་པའི་ལོ་གཅིག་རིང་ཕྱི་ལ་བསྐྱོད་མེད། ད་ཆ་ངས་ཞེད་སྣང་མེད་པའི་ཐོག་ནས་ཕྱི་ལ་བསྐྱོད་ཆོག་གི་རེད། ན་ནིང་སྤྱི་ཟླ་9་པ་ནས་བཟུང་རྒྱ་གར་ནང་ཏོག་དབྱིབས་རིམས་ནད་ཁྱབ་གདལ་ཇེ་ཉུང་དུ་ཕྱིན་པའི་རྗེས། ཡང་ས་གནས་འགའ་ཤས་ནང་རིམས་ནད་དེ་ཁྱབ་གདལ་ཤུགས་ཆེ་རུ་འགྲོ་གི་ཡོད་པའི་སྐབས་འདིར། འབྲེལ་ཡོད་འཕྲོད་བསྟེན་འགོ་ཁྲིད་ཚོས། རིམས་ནད་དེ་འགོག་ཐབས་ཀྱི་སྨན་ཁབ་རྒྱག་དགོས་རྒྱུ་གལ་འགངས་ཆེན་པོ་ཡིན་པའི་ནན་བརྗོད་བྱེད་ཀྱི་ཡོད་པ་རེད། ये जो marginal increase हुई है और खासकर कुछ प्रदेशों में ऐसा हुआ है। མངའ་སྡེ་འགའ་ཤས་ནང་རིམས་ནད་དེ་ཁྱབ་གདལ་ཤུགས་ཆེ་རུ་འགྲོ་གི་ཡོད་པ་ནི་བློ་འཚབ་བྱེད་དགོས་པའི་གནད་དོན་ཞིག་རེད། ང་ཚོས་དེར་སྣང་མེད་དུ་ནམ་ཡང་གཏོང་རྒྱུ་མེད། इसको हम lightly बिल्कुल नहीं ले सकते। བདུན་ཕྲག་འདིའི་ནང་སྨན་ཁབ་རྒྱག་མཁན་ཐོག་མའི་གྲས་ནས་གཅིག་ནི་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ཡིན་པ་དང་། ཁོང་གིས་ཊུའི་ཊར་དྲ་ལམ་ཐོག་མི་ཚང་མས་སྨན་ཁབ་རྒྱག་དགོས་པའི་འབོད་སྐུལ་གནང་ཡོད་ཅིང་། ཁོང་ལ་རྒྱ་གར་གྱིས་བཟོ་སྐྲུན་བྱས་པའི་སྨན་ཁབ་དེ་བརྒྱབ་ཡོད་པ་དང་། རྒྱ་གར་བ་ཁག་ཅིག་གིས་རྒྱ་གར་གྱིས་བཟོས་པའི་སྨན་ཁབ་དེ་རྒྱག་རྒྱུར་ཐེ་ཚོམ་བྱེད་ཀྱི་ཡོད་པ་དང་། གང་ལགས་ཟེར་ན་སྨན་ཁབ་དེ་བརྒྱབ་པ་ཡིན་ན་ཕན་ནུས་ཇི་ཙམ་ཡོད་མེད་ཀྱི་མཐའ་མའི་གྲུབ་འབྲས་གསལ་སྟོན་བྱས་མེད་པའི་རྐྱེན་གྱིས་ཡིན་འདུག་འོན་ཀྱང་ཉེ་དུས་འདོན་སྤེལ་བྱས་པའི་སྙན་ཐོའི་ནང་སྨན་ཁབ་དེ་ཕན་ནུས་བརྒྱ་ཆ་80་ལྷག་ཙམ་ཡོད་པ་གསལ་སྟོན་བྱུང་ཡོད་པ་རེད། རྒྱ་གར་ནང་མི་ཧ་ཅང་མང་པོར་ཏོག་དབྱིབས་རིམས་ནད་འགོས་ཁྱབ་བྱུང་ཡོད་པར་བརྟེན། གལ་ཏེ་རྒྱ་གར་གྱིས་འབྱུང་འགྱུར་ཟླ་བ་འགའ་ཤས་ནང་མི་མང་གང་འཚམ་མང་པོར་སྨན་ཁབ་དེ་བརྒྱབ་ཐུབ་པ་ཡིན་ན། དེས་ནད་ཡམས་ཁྱབ་གདལ་འགོག་ཐུབ་པའི་རེ་བ་བྱེད་ཀྱི་ཡོད་པ་རེད། Go Europe way, where after initial རྒྱ་གར་གྱི་ས་ཕྱོགས་གང་ས་ནས་གནས་ཚུལ་འབྱོར་བ་ལ་གཞིགས་ན། མི་མང་བརྒྱ་ཆ་50་མན་ཙམ་ཞིག་གི་གཟུགས་པོའི་ནང་ཏོག་དབྱིབས་ནད་དུག་འགོག་རྒྱུའི་རྒྱུ་ཆ་ཡོད་མུས་ཡིན་པ་གསལ་སྟོན་བྱུང་བའི་ཐོག་གལ་ཏེ་སྨན་ཁབ་རྒྱག་རྒྱུའི་ལས་དོན་མུ་མཐུད་ཚགས་ཚུད་བྱུང་བ་ཡིན་ན། རིམས་ནད་དེ་འགོས་ཁྱབ་རང་བཞིན་གྱིས་ཉུང་དུ་འགྲོ་སྲིད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ད་ལན་གྱི་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། བོད་ཀྱི་རྒྱ་ཆེའི་སེར་སྐྱ་མི་མང་གིས་ངོ་རྒོལ་ཆེན་པོ་གནང་པའི་གསུམ་བཅུའི་དུས་དྲན་62་པ་རིང་མིན་རེས་གཟའ་ལྷག་པར་འཁོར་གྲབས་སྐབས་འདིར། ལྷ་ལྡན་རྒྱལ་ས་ལྷ་ས་གཙོས་པའི་བོད་སར་རྒྱ་ནག་གཞུང་གིས་ད་ལྟ་ནས་དམ་དྲག་ཆེ་རུ་བཏང་འདུག་རྒྱ་གར་སོགས་རང་དབང་ལུང་པའི་ནང་དུ་གསུམ་བཅུའི་དུས་དྲན་གྱི་ཉིན་བོད་འབངས་ཡོངས་ཀྱིས་ནད་དུག་སྔོན་འགོག་གི་ཐབས་ལམ་ཡོངས་ལག་བསྟར་གནང་དགོས་པ་དང་། ནད་རྟགས་ཡོད་མཁན་རྣམས་མང་ཚོགས་ཡོད་སར་མ་ཕེབས་པ་ཞིག་བོད་མིའི་སྒྲིག་འཛུགས་ཀྱིས་འབོད་སྐུལ་གནང་སོང་། རྒྱ་ནག་དམར་ཤོག་རྒྱལ་ཁབ་ཀྱི་རྒྱལ་ཡོངས་མི་དམངས་འཐུས་མི་ཟེར་བའི་ལོ་རེའི་གྲོས་ཚོགས་དེ་རིང་གཟའ་པ་སངས་ལ་འགོ་བཙུགས་འདུག་ཁ་སང་རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་ཀྱི་རྒྱུན་ལས་ཚོགས་པ་མཐོ་ཤོས་དེའི་ལོ་རེའི་ཚོགས་འདུ་པེ་ཅིང་དུ་འཚོགས་ཤིང་། ཞི་ཅིན་ཕིང་དང་རྒྱ་མིའི་འགོ་གཙོ་ཆེ་ཁག་རྣམས་ལྷན་ཚོགས་ཀྱི་ཐོག་ད་ལོ་2021་ལ་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་ཕྱིན་པའི་དུས་དྲན་གྱི་ངང་ལས་དོན་འདྲ་མིན་སྤེལ་རྒྱུ་གླེང་འདུག་ཚོགས་ཐུན་གཉིས་པོའི་ཐོག་ད་ལོ་མ་ཚད་འབྱུང་འགྱུར་གྱི་ལོ་5་ནས་15འི་རིང་གི་རྒྱ་མིའི་འཆར་གཞི་དང་ཧོང་ཀོང་གི་ཆབ་སྲིད་ལམ་ལུགས་ལ་འགྱུར་ལྡོག་སོགས་འཆར་གཞི་འདུག་རྒྱ་གར་གཞུང་གིས་ད་ཆ་བོད་དང་ས་མཚམས་ས་ཆ་མོན་ཁུལ་ལྟ་བུར་རྒྱ་གར་གྱི་རྒྱལ་འབངས་སྡོད་མཁན་ཡོད་པའི་གྲོང་སྡེ་གསུམ་ཙམ་གསར་རྒྱག་གནང་རྒྱུ་ལྷག་དཀར་གྱི་ཉིན་མངའ་སྡེའི་གྲོས་ཚོགས་ཐོག་འཆར་གཞི་ཡོངས་བསྒྲགས་གནང་སོང་། བོད་ཀྱི་ཤར་རྒྱུད་སྐྱེ་རྒུ་མདོའི་ཁྲི་རྡོ་རྫོང་གི་ནང་དུ་ད་ལོ་བོད་ཀྱི་ལོ་གསར་གྱི་སྐབས་སུ་ཝི་ཆེཊ་ནང་དུ་རྫ་རི་དཀར་མོའི་དགོང་ཚོགས་ཞེས་སྐད་འཕྲིན་ཚོགས་པ་ཞིག་གཞོན་པ་གསུམ་གྱིས་བཙུགས་པ་ཞིག་དང་། དེ་ལྟར་ནི་གཞུང་ལ་དེབ་སྐྱེལ་མ་བྱས་པར་བཙུགས་ལུགས་ཁག་བཏགས་ནས། དགྲ་འདུལ་ལགས་དང་སངས་རྒྱས་མཚོ་ལགས་དང་མིང་ཏོག་ལགས་རྐང་ཚེ་ལགས་ཞུ་བ་བོད་པ་གསུམ་རྒྱ་མིའི་ལས་བྱེད་ཀྱིས་འཛིན་བཟུང་མ་ཚད་གཅིག་གི་ཞབས་བཅགས་ནས་སྨན་ཁང་དུ་བསྐྱལ་དགོས་བྱུང་འདུག་བོད་ཀྱི་ཁྱིམ་མཚེས་འབར་མ་རུ་སྲིད་དབང་དམག་མིས་བཙན་འཕྲོག་བྱས་པ་དེ་ལ། རྒྱལ་ཡོངས་ཀྱི་གང་ས་ནས་མི་མང་གི་ཞི་བའི་ངོ་རྒོལ་ད་དུང་ཉིན་ལྟར་མུ་མཐུད་པ་དང་། དམག་མིས་དྲག་གནོན་བྱས་ཏེ་གཟའ་ལྷག་པ་གཅིག་པུ་རང་ལ་མི་38་ཙམ་བསད་པ་དང་། ནུབ་ཕྱོགས་ནས་འབར་མའི་དམག་མིའི་ལས་སྣེ་ལ་ཉེས་ཆད་བཏང་ཡོད་པས། ཨ་རིའི་དངུལ་ཁང་ཞིག་ནས་འབར་མའི་དམག་མིས་ཉེ་ཆར་ཨ་སྒོར་དུང་ཕྱུར་10་ཙམ་བཏོན་རྩིས་བྱས་པ་ཞིག་ཨ་མི་རི་ཀས་བཀག་ཐུབ་འདུག་འབར་མ་རུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལ་རྨས་སྐྱོན་གྱི་ཁར་བསྐྱལ་བ་སོགས་ལ་ཁ་ས་ཨ་རིའི་རླུང་འཕྲིན་ཁང་གི་གཙོ་འཛིན་གྱིས་སྐྱོན་བརྗོད་ངོ་རྒོལ་གནང་སོང་། ད་རང་གླིང་ཕྲན་རྒྱལ་ཁབ་ནིའུ་ཛི་ལན་གྱི་བྱང་ཤར་ཁུལ་ལ་འགུལ་ཚད་8.1་ཙམ་གྱི་ས་ཡོམ་སོགས་ས་ཡོམ་རིམ་པ་ཁ་ཤས་བརྒྱབ་པ་དང་། མཚོ་འོག་ལ་ས་ཡོམ་གྱིས་རྒྱ་མཚོ་ཡོམ་པའི་ཉེན་བརྡ་རིམ་པ་བཏང་དགོས་པ་ཞིག་དང་། མི་མང་སྟོང་ཚོ་ས་ཆ་བཙན་སར་བྲེལ་བའི་ངང་སྤོ་དགོས་པ་སོགས་བྱུང་འདུག། གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་མུ་མཐུད་ནས་ཐུགས་ཅག་གནང་གོ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་། དེ་རིང་རེས་གཟའ་པ་སངས་ཀྱི་སྔ་དྲོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་ནས་དྲ་ལམ་བརྒྱུད་རྒྱལ་སྤྱིའི་ནང་པ་སངས་རྒྱས་པའི་ཚོགས་ཆེན་དབུ་འབྱེད་མཛད་གནང་སོང་། ཞིབ་ཕྲ་རྒྱ་གར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད།